རྒྱ་ཆེ་བའི་རྩམ་ཚོད་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས། གུས་པ་གངས་ཕྲུག་སེང་གེ། རྣམ་པ་ཚོས་ངའི་གཟིགས་གནང་བཞིན་པ་འདི་ནི་ཕ་སྐད་གཙང་མའི་གླེང་སྟེགས། རྣམ་པ་ཚོས་ངའི་བརྒྱུད་ལམ་འདི་དུ་སླར་ཡང་ཕེབས་པར་དགའ་བསུ་ཞུ། ད་ནང་བཞིན་ཚོགས་ཞུགས་པ་གསར་བ་ཡོངས་ལ་ཡང་སྙིང་ཁོང་རུས་པའི་གཏིང་ནས་ཡང་འཚམས་འདྲི་བཀྲ་ཤིས་བདེ་ལེགས་ཡོད། དེ་རིང་གི་བརྗོད་བྱ་གཙོ་བོ་དེ་ག་རེ་ཞིག་ཞུས་པ་ཡིན་ན། ད་དུས་ངན་ང་ཚོས་ལེ་ཚན་གཉིས་ཕྱིན་ཚར་བ་རེད། ལེ་ཚན་དང་པོའི་ནང་ལོགས་ལ་ཡང་ང་ཚོས་ག་རེ་སྦྱངས་པ་རེད་ཟེར་བ་ཡིན་ན། མ་དག་རྒྱུན་ཁྱབ་ཏུ་ཕྱིན་པའི་ཐ་སྙད་དེ་འདྲས་ཅིག་འཚམས་འདྲི་ཞུ་སྟངས་ཐད་ནས་ནོར་བསྡད་པ་ག་རེ་ཞུས་པ་ཡིན་ན། གང་ག་ལོག་ལ་ཡ་བཀྲ་ཤིས་བདེ་ལེགས། ཚང་མ་ལོག་ལ་ཡ་བཀྲ་ཤིས་བདེ་ལེགས་ཟེར་བ་འདི་བོད་སྐད་གཙང་མ་མིན་པ་ཤེས་ཚར་བ་རེད། དེ་ནང་བཞིན་ལེ་ཚན་གཉིས་པའི་ནང་ལོགས་ལ་ག་རེ་སྦྱངས་ཡོད་ཟེར་བ་ཡིན་ན། ང་ཚོས་ཀུ་ཆུ་ཟེར་ཏེ། ད་ང་རང་ཚོའི་རྒྱུན་དུ་འཚོ་བའི་ཁྲོད་ནང་ལོགས་ལ་ཡ་རྒྱབ་དུས། གས་ཀུ་ཆུ་ཡོད་མ་རེད། ང་ལ་གས་ཀུ་ཆུ་མེད་ཟེར། ཀུ་ཆུ་ཟེར་བའི་ཐ་སྙད་དེ་དེ་ནི་བོད་སྐད་གཙང་མ་ཞིག་མིན་པ་ང་ཚོས་ཤེས་པ་རེད། མང་པོ་ཅིག་ག་རེ་ཟེར་བ་ཡིན་ན། ང་རང་ཚོས་བོད་སྐད་རྒྱག་གི་ཡོད་རེད་དེ། སེ་ལེ་ཆེན་གྱི་ར་མ་ལུག་གི་སྐད། ད་ནང་བཞིན་སྦྲགས་སྐད་ག་ཚོད་ཅིག་རྒྱག་གི་ཡོད་མེད། མང་ཆེ་བས་དོ་སྣང་བྱུང་གི་ཡོད་མ་རེད། སོང་ཙང་དེ་གའི་དེ་ཐུགས་སྣང་ཡོང་བའི་ཆེད་དུ་དེ་ནས་ངས་བརྒྱུད་ལམ་དེ་ཆེད་འཛུགས་བྱས་བཞག་པ་ཅིག་ཡིན། ད་དེ་རིང་ང་ཚོས་ལེ་ཚན་ནང་ལ་ཡ་ག་རེ་སྦྱངས་ཡོད་རེད་ཟེར་བ་ཡིན་ན། ཡང་མ་དག་རྒྱུན་འབྱམས་སུ་ཕྱིན་པའི་ཐ་སྙད་དེ་འདྲས་ཅིག་ཡོད་རེད། དཔེ་ཆ་མཚོན་པ་ཡིན་ན། ང་ད་སློབ་སྦྱོང་ཡག་པོ་མེད། ཁོ་ད་སློབ་སྦྱོང་དཔེ་ཡག་པོ་རེད་ཟེར་ཡ་དེ། ད་ནང་བཞིན་ང་ད་བོད་སྐད་ཡག་པོ་བཤད་ཤེས་ཀྱི་མེད་ཟེར་ཏག་ཏག་བཅུག་གི་འདུག་ག། སོང་ཙང་ཏག་ཟེར་ཡ་དེ་བོད་སྐད་གཙང་མ་ཞིག་མ་རེད། ད་དེ་ལ་ཡ་མཁས་དབང་འགའ་ཤས་ཅིག་གིས་ག་རེ་གསུང་གི་འདུག་ཟེར་བ་ཡིན་ན། དེ་ལ་ཡ་འདི་བོད་སྐད་ཀྱི་ཕྲད་དེ་དུས་གསུམ་ལྷག་གཅིག་གི་ཏ་ཅིག་ཡོད་རེད་པ། ཕྲད་ཏ་དེ་ནས་ཏ་ཆགས་པ་རེད་ཟེར་བྱས་དེ་འདྲས་གསུང་གི་ཡོད་རེད། འདི་འདྲ་བོ་ཆ་མཚོན་པ་ཡིན་ན་རྦད་ནོར་བ་རེད། གང་ཡིན་ཟེར་ན་ཁོང་རྣམ་པས་ད་འདི་སྐད་རིགས་གཞན་དག་མཁྱེན་གྱི་མེད་པའི་རྒྱུ་མཚན་གྱིས་ཡིན་སྲིད་པ་རེད། ཏག་ཟེར་བ་དེ་བལ་པོའི་སྐད་རེད། ནེ་པ་ལི་སྐད་རེད། ཏག་ཏག་ཟེར་དེ། དཔེ་ཆ་བཞག་པ་ན་བལ་པོའི་གཞས་ཅིག་ཡོད་རེད་པ། ད་འདི་བོད་སྐད་ཐོག་ནས་ཞུས་པ་ཡིན། ང་ནི་བོད་པ་ཡིན། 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 སོང་ཙང་འདི་ལ་ཡང་ནི་ནི་གར་དང་ལྡན་པའི་སྒྲ་ཟེར་བའི་ནི་སྒྲ་འདི་སྦྱར་དགོས་ཀྱི་ཡོད་རེད། འདི་ལ་ཡང་ང་ནི་བོད་པ་ཡིན། ཁོ་ནི་རྒྱ་གར་བ་རེད། ཁོ་ནི་བལ་པོ་རེད་ཟེར་བྱས་ནི་སྒྲ་བེད་སྤྱོད་བཏང་དགོས་ཀྱི་རེད། མ་དག་རྒྱུན་འབྱམས་སུ་ཕྱིན་པའི་ཚིག་འདི། ད་བཙན་བྱོལ་ནང་དཔེ་ཆ་ཁྱབ་གདལ་ཆེན་པོ་ཞེ་དྲག་ཕྱིན་ཚར་བ་རེད། རྒྱུན་དུ་ནས་མ་དག་རྒྱུན་འབྱམས་སུ་ཕྱིན་པའི་ཐ་སྙད་འདི་གས་ད་བཀོལ་སྤྱོད་བྱེད་ཆེ་དྲགས་པའི་རྒྱུ་མཚན་གྱིས་ད། ང་ནི་ཟེར་དུས་སྐབས་སུ་ཏོག་ཙམ་ག་རེ་ཟེར་དགོས་རེད། མ་བདེ་བའི་བཟོ་འདྲ་ཞིག་སྣང་བ་ཅིག་བྱུང་གི་རེད། ཡིན་ནའི་དོན་དངོས་ལ་ཡིན་པ་ཡིན་ན་ང་ནི་ཟེར་བེད་སྤྱོད་བཏང་དགོས་རེད། སོང་ཙང་དེ་རིང་རྣམ་པ་ཚོས་ག་རེ་མཁྱེན་པ་རེད་ཟེར་བ་ཡིན་ན། ཏག་ཟེར་བའི་ཚིག་འདི་དེ་ནས་ང་ཚོས་བོད་སྐད་གཙང་མ་ཞིག་མིན་པ་དེ་བལ་པོའི་སྐད་ཡིན་པ་ཅིག་ང་ཚོས་དེ་རིང་ལེ་ཚན་འདིའི་ནང་རྣམ་པ་ཚོས་མཁྱེན་པ་རེད། སོང་ཙང་ཉིན་ད་རེས་ནས་བཟུང་བྱས་རྣམ་པ་ཚོས་ཏའི་ཚབ་ལ་ནི་ཟེར་བྱས་བཀོལ་སྤྱོད་གནང་རོགས་གནང་ཞུ་ཡ་ཡིན། ད་འདི་གུས་པ་སྒེར་གྱི་ཐོག་ནས་རྣམ་པ་ཚོ་ལ་ཡ་ཞུ་བ་འཐེན་གྱི་ཡོད། ད་འདི་རྣམ་པ་ཚོ་གནང་དང་མ་གནང་རྣམ་པ་ཚོའི་རང་དབང་རེད། དེ་ལ་ཡ་ངས་རྣམ་པ་ཚོ་ལ་ཡིན་གཅིག་སྐྱོན་དགོས་རེད་ཟེར་བྱས་ངས་རྣམ་པ་ཚོ་ལ་ཡ་ཨུ་ཚུགས་མཐར་འཁྱོལ་དེ་འདྲས་བྱེད་ཐུབ་ཡ་དེ་འདྲས་གང་ཡོད་མ་རེད། གང་ལྟར་བོད་པ་ཅིག་ཡིན་པའི་ཆ་ནས་བོད་རིགས་ཅིག་ཡིན་པའི་ཆ་ནས་བོད་སྐད་གཙང་མ་རྒྱག་དགོས་ཡ་དེ་གལ་ཆེན་པོ་ཡིན་པའི་ཐོག་ནས་རྣམ་པ་ཚོས་ཡ་བོད་སྐད་གཙང་མ་མཁྱེན་རོགས་གནང་ཞེས་ཞུ་ཡ་ཡིན། གལ་སྲིད་ཁྱོད་རང་ངའི་བརྒྱུད་ལམ་དེ་ལ་ཡ་གསར་པ་ཡིན་པ་ཡིན་ན་མངགས་ཞུགས་གནང་རོགས། ད་ནང་བཞིན་དགའ་རྟགས་དང་ད་ནང་བཞིན་དགོངས་འཆར་དེ་འདྲ་ཡོད་པ་ཡིན་ན་དེ་ནས་རྣམ་པ་ཚོས་ཡ་ལ་ཡ་ཞབས་མཆན་བཀོད་རོགས་གནང་། དེ་ནས་དྲིལ་བུ་དེ་མནན་བྱས་དེ་ནས་ཨིན་ཡིག་ཐོག་ནས་ཨོལ་ཞེས་པའི་གདམ་ག་དེ་མནན་པ་ཡིན་ན། དེ་ནས་ངས་ཐེངས་རྗེས་མའི་ལེ་ཚན་དེ་རྣམ་པ་ཚོའི་ཁ་པར་ཐོག་ལ་ཡ་འདུག་གསལ་བརྡ་འབྱོར་གྱི་རེད། བྱས་ན་ཉིན་བཟང་། དེ་རིང་གི་ལེ་ཚན་ད་ག་རང་ཐུབ་ཡིན། བྱས་ན་ཞུ་དོན་བྱ་སྒོ་རྗེས་མའི་ལེ་ཚན་ནང་བསྐྱར་དུ་མཇལ་ཡོང་། སྙན་གསན་གནང་བ་བཀའ་དྲིན་ཆེ། སྐད་རིགས་མང་པོ་ཤེས་ན་བཟང་མོད་ཀྱང་། རང་གི་ཕ་སྐད་བརྗེད་ན་ངོ་ཚ་ཡིན།